ཧེ་ལོ། ཚང་མ་དགོང་དྲོ་བདེ་ལེགས། ད་དེ་རིང་ཡང་དེ་ལ་གསལ་བསྒྲགས་ཚ་བོ་ཚ་བོ་ཅིག་ཞུ་ཡིན་ད། ད་ལུག་རྫི་བཀྲ་ཤིས་སྟོབས་རྒྱལ་ཁོ་ཨ་ནི་སྲིད་སྐྱོང་ལ་ལངས་མི་ཆོག་བྱས། ད་ལོ་གསུམ་ཡིན་ན་ལྔ་ཡིན་ན་ཅིག་ལངས་མི་ཆོག་པའི་ཁྲིམས་ཐག་བཅད་འདུག་བ། ད་བོད་གཞུང་ཟེར་དགོས་ན་ག་རེ་ཟེར་དགོས། ད་མི་ཁ་ཤས་ཡོད་ར། ནང་ལོགས་ལ་ཨ་ནི་ཉམ་ཆུང་ལ་ཅིག་བརྙས་བཅོས་བཤད་ཡོད་ར། འདི་ཁྱོན་ནས་ཁོ་རང་ད་ག་རེ་ཟེར་དགོས་རེད། ལྷོད་ཡངས་འགྲོ་གི་མ་རེད། ཏག་ཏག་བརྙས་བཅོས་བཤད་ཐུབ་ཀྱི་རེད་ར། ད་དེ་དམིགས་ཡུལ་ཁག་ཁག་ཅིག་ཡོད་རེད། ཁོ་ལ་དེ་འདྲ་བྱས་ལ། ད་ལུག་རྫི་བཀྲ་ཤིས་སྟོབས་རྒྱལ་ཟེར་དེ་ལུང་ཚན་ག་བ་ནས་རེད་ཞུས་པ་ར་ཡིན་ན། ཁོ་ཕ་ཡུལ་མངའ་རིས་ནས་རེད། ད་མངའ་རིས་དེ་ཚོ་ཀླད་སྟོང་འཇོམ་རྡོ་ལྐུགས་པ་ར་ཧ་གོ་མ་ར། ནང་ལོགས་ལ་ཕྲག་དོག་ཚ་བོ་བྱས། ཨ་ནི་ཕྱི་ལོགས་ལ་བཤད་ཐུབ་ཀྱི་ཡོད་མ་རེད། ད་བློ་ཁོག་ཡོད་མ་རེད་མངའ་རིས་དེ་ཚོ་ལ། མི་ཀླད་སྟོང་ཀླད་སྟོང་རེད། ད་ཁ་སང་ང་ཚོ་མངའ་རིས་པ་མི་གཅིག་ཨ་ནི་དེ་འདྲ་ཟེར་ནས་ཕུད་ཤག་ཨ་ནི་ཡག་པོ་མ་རེད་ཟེར་ནས། ང་སྤུ་རང་ནས་རེད། སྤུ་རང་གི་ཨ་ནི་ང་ཚོ་གླེང་སྟེགས་ཆེན་པོ་ཞིག་འདི་ནང་བཏང་ཡིན་པ། བཀྲ་ཤིས་སྟོབས་རྒྱལ་ཁོ་སྙིང་རྗེ་ད་སྲིད་སྐྱོང་ལངས་མི་ཆོག་པའི་ཁྱབ་བསྒྲགས་བྱས་ཤག་ཟེར་ནས། ད་ང་ཚོ་ཀླད་སྟོང་ར་ནང་ལོགས་ཕྲག་དོག་ཡོད་ར། མངའ་རིས་མི་དེ་ཚོ་ཏག་ཏག་རེད། ཁོ་ཁ་དེ་བསྡད་ཚུགས་ཀྱི་མི་འདུག་ད་མ་ཏག་ཏག་རེད་ཟེར་བ། ང་དེ་ཀླད་སྟོང་ར། ད་ཕར་ཕྱོགས་ཀྱི་ཨ་ནི་མངའ་རིས་མི་དེ་ཚོ་དཔེ་ལ་གཅིག་གང་བརྩི་གི་མ་རེད། ཤིག་བསད་དེ་བརྩི་གི་མ་རེད། ད་རྒྱབ་ལོགས་སྐད་རྒྱག་གི་ཡོད་མ་རེད། ད་ཁོ་ཕུད་པའམ་ག་རེ་བྱས་ན་ཡང་ང་ཚོ་མངའ་རིས་མི་འཇོམ་རྡོ་དེ་ཚོ་གི་ད་རུང་རོགས་པ་བྱེད་ཀྱི་ཡོད་རེད། ཡག་པོ་རེད་ཟེར་གྱི་ཡོད་ར། དེ་མངའ་རིས་མི་ག་བ་འགྲོ་ན་བརྙས་བཅོས་ཟ་དགོས་ཐུག་ཡས་དེ་རྒྱུ་མཚན་དེ་རེད་ད། རྡོག་རྩ་གཅིག་སྒྲིལ་ཡོད་མ་རེད་ད་མངའ་རིས་མི་ཟེར་དེ། ད་དོན་དངོས་ནས་བཤད་པ་ར་ཡིན་ན། ལུག་རྫི་བཀྲ་ཤིས་སྟོབས་རྒྱལ་བོད་ཀྱི་ད་ལྟ་འདི་ཁྱབ་བསྒྲགས་བྱེད་མཁན་ཁ་ཤས་ཤིག་འདུག་ཨ། དཔེ་མི་སྲིད་ནོར་འཁྲུལ་རེད་ད། བརྙས་བཅོས་རེད་ཁོ་ལ། གལ་སྲིད་ཁོ་ད་ལན་གྱི་ཨ་ནི་ག་རེ་ཟེར་དགོས་རེད། སྲིད་སྐྱོང་ལངས་མི་ཆོག་པ། ད་རྒྱལ་བ་རིན་པོ་ཆེ་པར་དང་ཨ་ནི་ག་རེ་ཟེར་དགོས་རེད། བོད་རང་བཙན་གྱི་དར་ཆ་ཁོ་རང་མི་གཅིག་གིས་བྱས་པ་ཡིན་ན་དགོས་པ་རྒྱུ་མཚན་ཞེ་པོ་ད་ག་རེ་ཟེར་ལུང་མང་པོ་ཞེ་པོ་དྲང་གི་རེད། ད་རུང་ཕན་ཡོན་བཤད་ཡོན་ཏན་བཤད་མདོག་ཁ་པོ་རེད་ར། ད་སྤྱིར་བཏང་སྒྲིག་གཞི་ནང་ལ་ཡོད་སྲིད་པ་རེད་ར། ད་འདི་ལ་ཁོ་ལངས་མི་ཆོག་བཀག་ཡས་ཀྱི་རྒྱུ་མཚན་ཅིག་ཡོད་རེད། ད་འདི་སུ་ལ་བརྙས་བཅོས་བཤད་པ་རེད་ཟེར་ན། མངའ་རིས་མི་མང་ལ་བརྙས་བཅོས་བཤད་པ་རེད། ད་མངའ་རིས་མི་མང་འཇོམ་རྡོ་དེ་ཚོ་ད་རུང་ཕར་ཕྱོགས་ཕུད་མཁན་འདི་སབ་པོར་བྱས་ནས་ཡག་པོ་རེད་དྲན་གྱི་ཡོད་ན། ད་རུང་མུ་མཐུད་ནས་ཕར་ཕྱོགས་བསད་ནས་མགོ་ལ་སྐྱག་པ་བཏང་གི་རེད་མུ་མཐུད་ནས། ད་ང་ཚོ་ག་རེ་བྱེད་དགོས་རེད་ཟེར་ན། ད་མངའ་རིས་མི་མང་གཉིད་སད་དགོས་ཀྱི་རེད་ར། ནང་ལོགས་ཕྲག་དོག་བྱས་ཏེ་ཕར་གཡུག་ད་འདུག་སེ་སོ་དེ་སྒྲིག་ནས་བསྡད་དགོས་རེད། ནང་ལོགས་ཀྱི་སོ་མ་འགྲིག་ན་ཕྱི་ལོགས་ཀྱི་རྩ་མི་ཆོད་ཟེར་གྱི་འདུག་ཨ། སོ་མ་འགྲིག་ན་རྩ་དེ་གཅོད་ཐུབ་ཀྱི་མ་རེད། སོ་སྒྲིག་ནས་བསྡད་དགོས་རེད་ད། ད་ངས་འདི་ལ་རེ་སྐུལ་ག་རེ་བཟོས་ཡོད་ཟེར་ན། མངའ་རིས་མི་མང་ཡོངས་རྫོགས་ལ། ཨ་ནི་ད་ཚུར་ལ་ཀྱག་ཀྱག་བྱེད་ན་ཕར་ཀྱག་ཀྱག་བྱེད་དགོས་ཀྱི་ད། སྤྱིར་བཏང་ནི་ད་སྲིད་སྐྱོང་སུ་སླེབས་ན་ཁྱད་པར་ཅིག་ད་གང་ཡང་མི་འདུག་ར། སུ་སླེབས་ན་ཁྱད་པར་མི་འདུག་ད། ཡི་གེ་ན་གཅིག་མ་ཤེས་ཅིག་སླེབས་ན་སྲིད་སྐྱོང་ད་ག་རང་རེད། ད་རྦད་ཁོ་རང་འཛམ་བུ་གླིང་ནས་མཁས་ཤོས་ཅིག་སླེབས་ན་ང་ཚོ་སྤྱི་ཚོགས་ནང་ལ་ཕན་ཐོགས་ཡོད་མ་རེད་ད། གང་ལྟར་པར་ཊི་གཉིས་ཀྱིས་ཨ་ནི་ཁོ་ལ་དེ་ག་རེ་ཟེར་ད་ཅིག་པར་ཊི་གཉིས་ཀྱིས་འགྲན་བསྡུར་ལ་བཏང་ཤག་མ་གཏོགས་ཕར་རྐུབ་བཀྱག་ལ་ཨ་ནི་བོད་ཀྱི་སྤྱི་པའི་དོན་དུ་སླེབས་པའི་བཟོ་འདྲ་ཅིག་ཡོད་མ་རེད་ར། གང་ལྟར་ཁྱད་པར་ཡོད་མ་རེད། ད་ང་ཚོ་ངས་ད་ལས་འགུལ་སྤེལ་ཡིན་ར། ད་ག་བ་ག་ས་འགྲོ་ནས་ཨ་ནི་ང་ཚོ་མངའ་རིས་ཡུལ་སྲོལ་མི་དེ་ཚོ་ལ། ང་ཚོ་མངའ་རིས་མི་མང་གི་ཡོངས་ནས་སྤེན་པ་ཚེ་རིང་ལ་འོས་ཤོག་གཅིག་བླུག་ཆོག་གི་མེད་ད། དེ་ངའི་རེ་བ་ཡིན། སྤེན་པ་ཚེ་རིང་ལ་འོས་ཤོག་མ་བླུག་ཟེར་ནས་ཞུ་ཡིན། མངའ་རིས་མི་མང་ཡོངས་རྫོགས་ནས། ད་ཀྱག་ཀྱག་བྱས་ཏེ་སྤེན་པ་ཚེ་རིང་ལ་འོས་ཤོག་མང་དུ་འགྲོ་ཡས་ཀྱི་ཆེད་དུ་རེད་ར། ད་ཚུར་ལ་ཀྱག་ཀྱག་བྱེད་མཁན་ན་ང་ཚོ་ཕར་ཀྱག་ཀྱག་བྱེད་དགོས་རེད། ང་མངའ་རིས། མངའ་རིས་ནང་ནས་སྤུ་རང་། སྤུ་རང་ནང་ནས་འཁོར་ལྕགས་རེད་ད། ད་ངས་མངའ་རིས་ཡོངས་རྫོགས་ལ་ག་རེ་བྱས་ནས་ཞུ་ཡས་ཡིན་ཟེར་ན། མངའ་རིས་ཟེར་དེ་ཨ་ནི་ཁ་ཤས་ཀྱིས་མགོ་ཚོས་ཀྱི་མི་འདུག་ཨ་ནི་ད་དེ་བར་དུ་དེ་ཚོ་ད་གལ་ཡོད་མ་རེད། སྐབས་སྐབས་སུ་ར་ཤུགས་ཆེ་ན་ང་ར་ཡིན་ཟེར་ཕར་འགྲོ་ཤེས་རེད། སྐབས་སྐབས་སུ་ལུག་མང་བ་ཡོད་ན་ང་ལུག་ཡིན་ཟེར་ཚུར་སླེབས་ཀྱི་རེད། ཡང་མངའ་རིས་ཀྱི་ས་མཚམས་དེ་བཤད་པ་ར་ནི་ས་སྐྱ་ནས་ཡར་ནས་ས་ཡར་ཚུགས་པ་མངའ་རིས་ཀྱི་ས་མཚམས་རེད། དེ་ནས་གཞུང་མ་ཨ་ནི་བོད་སིལ་བུར་འཐོར་ནས་སུ་དེ་ཟངས་ཟངས། ཟངས་ཟངས་ནས་སུ་མངའ་རིས་ས་ད་ལྟ་འདི་དིང་རི་ཟེར་དང་ག་རེ་ཟེར་ད། མང་པོ་ཞིག་ད་ལུང་པ་ཁ་ཤས་ཤིག་དེ་ཚོ་ད་མངའ་རིས་ཡིན་པ་རེད། ཡིན་ན་ད་ཁོ་ཚོ་ད་དབུས་གཙང་ཡིན་ཟེར་ཤི་མེད་རི་མེད་འདྲ་བོ་ཞིག་བསྡད་བསྡད་ཀྱི་འདུག་ཨ། ལོ་རྒྱུས་ཧ་གོ་གི་ཡོད་མ་རེད་ཟེར། ཆབ་མདོ་དེ་ཚོ་གི་ད་གྲོད་ཁོག་རྩ་ཆེན་པོ་ར། ཁ་ལག་ག་བ་བྱུང་ན་རག་གི་འདི་ཤོག་འགྲོ་གི་འདུག་ཨ། ཨ་ནི་ང་ཚོ་ཁྱད་ཅིག་མི་འདུག་ར། དྲང་པོ་བཤད་ང་ཚོ་ཨ་ནི། ཁ་ལག་སྤྲད་ཀྱི་ཡོད་ན་ཡང་ལུག་ཆོ་ནས་ཁ་ལག་སྤྲད་ཀྱི་ཡོད་ན་ར་ཡིན་ན་ར་ཡི་ཁོ་རང་བསྡད་མ་གཏོགས་ཕར་རེད་འགྲོ་ཚུར་རེད་འགྲོ་བྱེད་ཀྱི་ཡོད་མ་རེད། ད་ངས་འདི་ལ་རྡོག་རྡོག་དེ་ག་རེ་ཞུ་ཡ་ཡིན་ཟེར་ན། ཨ་ནི་མངའ་རིས་ཟེར་དེ་ཁྱེད་རང་ཚོ་མགོ་ཚོས་ཀྱི་ཡོད་ན། དེང་སང་གི་དུས་ཚོད་ལ་ཟང་ཟང་ཚུར་ཐབས་མངའ་རིས་རེད་ར། ད་སྔོན་མ་ཆོས་ཡིན་ན་ད་ས་སྐྱ་ནས་དུ་རུང་ཕར་ཚུར་ཅིག་ཡོད་རེད། དེ་ནས་ཚུར་ལ་མངའ་རིས་ཞང་ཞུང་ཁོངས་གཏོགས་རེད། ད་ལྟ་འདི་ལ་དྭགས་ལ་ཡོད་མཁན་མང་པོ་ཅིག་ཟང་ཟང་གི་གཡས་གཡོན་གྱི་མི་དེ་ཚོ་རེད་ད། ད་འདི་ག་རེ་ཟེར་དགོས་རེད། ད་དིང་རི་ཟེར་དང་ག་རེ་ཟེར་དགོས་རེད། ད་དེ་ཚོ་ད་ཡིན་པ་རེད་མངའ་རིས། ཁོ་རང་ཚོ་མ་ཡིན་ཟེར་ན་ང་ཚོ་ལ་ཁེ་བཟང་ཅིག་རག་ཡས་མེད་ར། ང་ཚོ་ཕོགས་ནི་སྤྲད་དགོས་མ་རེད་ད། ད་རྡོག་རྡོག་ག་རེ་ཞུ་ཡས་ཡིན་ཟེར་ན། ངས་མངའ་རིས་མི་མང་ཡོངས་ནས་སྤེན་པ་ཚེ་རིང་ལ་འོས་ཤོག་ཁྱོན་ནས་བླུག་ཡས་ཡོད་མ་རེད་ད། ད་ལན་རྡོག་རྡོག་བྱས་ནས་བསྡད་དགོས་རེད་མངའ་རིས་མི་མང་། ད་དེ་འདྲ་འདྲ་བོ་བྱེད་མ་ཐུབ་ན་ར། མངའ་རིས་མི་ཅིག་མར་ཕུད་པ་ལ། དེ་རེད་ཟེར་ནས་མངའ་རིས་ཀྱི་སཔོར་བྱས་པ་ར་ཡིན་ན། གཞུག་མ་ཁྱོད་རང་དེ་རེད་ཟེར་མཁན་འདྲ་ཞིག་ཡར་སླེབས་པ་ན་མི་ཕུད་ཡོང་དུས་འབུ་འདྲ་བོ་བརྩི་གི་ཡོད་མ་རེད་ད། ཁྱོད་རང་གཞུག་མ་ཡར་སྤྱི་ཚོགས་ཅིག་ལ་སླེབས་སྲིད་པ་རེད། ངས་ཁ་སང་ཨ་ནི་ང་ཚོ་སྤོ་རང་ཚོགས་པ་ནང་ལ་ཨ་ནི་བཏང་ཡིན། ང་ཚོ་སྤོ་རང་ཚོགས་པ་མི་ཆུང་དུ་ཅིག་ཏག་ཏག་རེད་ཟེར་གྱི་འདུག་འདི་ངས་ཁྱོད་རང་གི་ཏག་ཏག་རེད་ཟེར་ལ་མོས་མཐུན་མེད། ཁྱོད་རང་མི་ཆུང་དུ་རེད་ལ། ངས་ངོ་ད་ཤེས་ཀྱི་མེད་ལ། ང་ཚོ་སྤོ་རང་མི་ཅིག་རེད། འོ་དེ་འདྲ་བྱས་ནས་ད་ཨ་ནི་མི་གིས་ཨ་ནི་བརྙས་བཅོས་བཤད་དེ་འདྲ་ཆགས་ཀྱི་ཡོད་རེད། དཔེར་ན་ཕྱི་རྒྱལ་མི་ཅིག་ནེ་པཱལ་ལ་སླེབས་པ་ན་ལན་ལོ་ནེ་པཱལ་གྱིས་ཁོ་ལ་བརྙས་བཅོས་བཤད་ཐུབ་ཀྱི་ཡོད་མ་རེད། རྒྱབ་ལོགས་ནས་རྒྱལ་ཁབ་སྟོབས་ཆེན་པོ་ཞིག་བསྡད་ཡོད་རེད་ད། དེ་ནང་བཞིན་གྱི་ད་ལན་ངས་རེ་བ་ཞུ་འདི་ལ་ཨ་ནི་ལ་དྭགས་ལ་ཡོད་པའི་མངའ་རིས་ཡིན་ན། ད་མངའ་རིས་མང་ཤོས་ལ་དྭགས་ཕྱོགས་ལ་ཡོད་རེད། ཨ་ནི་མོན་གྷོ་ཕྱོགས་ན་ཡོད་པའི་མངའ་རིས་ཡིན་ན། ཨ་ནི་ཕྱི་རྒྱལ་སུད་སི་ལ་མང་ཤོས་ཡོད་རེད། ཡང་ཕྱི་རྒྱལ་ནང་ནས་ཡོངས་རྫོགས་ཀྱིས་སྤེན་པ་ཚེ་རིང་ལ་འོས་ཤོག་གཅིག་བླུག་ཆོག་གི་མེད། ད་རེ་བ་ཞུ་ཡིན་ངས། ད་ལྟ་ལུག་རྫི་བཀྲ་ཤིས་སྟོབས་རྒྱལ་དེ་ཡར་ལ་ལངས་ལ་མི་བཅུག་པའི་རྒྱུ་མཚན་དེ་ཨ་ནི་སྤེན་པ་ཚེ་རིང་ལ་འོས་ཤོག་མང་བ་ཐོབ་ཡས་ཀྱི་ཆེད་དུ་རེད། གཅིག་རྒྱུ་མཚན་གཅིག་ད་ཁོ་ཚོ་གིས་གལ་སྲིད་ཁོ་ཚོ་ལ་ཁེ་ཕན་འདྲ་བོ་གང་ཡང་མེད་ན། ཁོ་རྒྱལ་དར་མང་པོ་རྒྱལ་བ་རིན་པོ་ཆེ་པར་མང་པོ་ག་རེ་བཤད་ན་ཁོ་ཚོ་གིས་མ་མཐོང་མདོག་མདོག་བསྡད་ཀྱི་རེད་ར། ད་ལན་ཁོས་ལམ་ཀ་བཀག་གི་ཡོད་ར། ད་དཔེར་ན་འོས་ཤོག་100་ཚུར་བཀག་པ་ར་ཡིན་ན་ཨོ་ཚུར་བཀག་ར། ཁོ་ལ་100་རག་པ་ར་ཡིན་ན། འོ་འདི་གི་ཆེད་དུ་ད་ལན་ཐག་གཅོད་འདི་བྱས་པ་རེད། ད་ལན་མངའ་རིས་པ་ཡོངས་རྫོགས་ཀྱིས་འདི་ཨ་ནི་སྐད་ཆ་འདི་ཡག་པོ་བྱས་ནས་ཉན་རོགས་བྱེད་ཟེར་ནས་ཞུ་ཡིན། ད་ངས་ཕར་ཕྱོགས་ཁམས་པ་གི་པར་རིས་འདྲ་བོ་མགོ་འཐོམ་ནས་འགྲོ་སྐྱོག་འགྲོ་མ་རེད། ད་ཡང་ཁོ་ལག་ཆ་བྱེད་ཀྱི་འདུག་ཁམས་པ་དེ་ཚོ་གིས། ཁོས་བཤད་དེ་བདེན་པ་རེད་ཟེར་བཤད་བྱས། ཡང་དབུས་གཙང་ཆབ་མདོ་གི་མངའ་རིས་དེ་ཚོ་ལ་ཨ་ནི་ཁམས་པ་གིས་མགོ་འཁོར་གྱི་འདུག་ཟེར་གྱི་འདུག་ཡང་ཕར་ཕྱོགས་འགྲོ་དུས་ཁམས་པ་དེ་ཚོ་གིས་དབུས་གཙང་གི་མགོ་འཁོར་གྱི་འདུག་ང་ཚོ་གང་ཡང་མགོ་འཁོར་དགོས་མེད། ཨ་ནི་རྡོག་རྡོག་ཞུས་ཏེ་མངའ་རིས་ཡོངས་སུ་རྫོགས་པ་ནི་སྤེན་པ་ཚེ་རིང་ལ་འོས་ཤོག་མ་བླུགས་ཟེར་ནས་ཞུས་ཡིན། ད་དེ་དེ་ངས་ད་དེ་དེ་ལ་ཞུས་ཡིན། ད་ལན་དེ་འདྲ་ཞིག་བྱེད་ད་ང་ཚོ་མ་བླུགས་ད། ཨ་ནི་གཞུག་མ་ཚུར་ལ་ཨ་ནི་སླེབས་ཀྱི་རེད་ད། ད་ད་ལན་འོས་ཤོག་ཡང་བསྐྱར་བླུགས་ད། སྤེན་པ་ཚེ་རིང་ལ་འོས་ཤོག་བླུགས། བཀྲ་ཤིས་སྟོབས་རྒྱལ་བླུགས་ཡས་དེ་དཔེ་ཡག་བཀྲ་ཤིས་སྟོབས་ལུག་རྫི་ཕུད་ཡས་དེ་དཔེ་ཡག་པོ་རེད་ལབ་ད། གཞུག་མ་འདི་ལ་ཆེད་ཀྱི་མགོ་ཐོག་ཏུ་སྐྱག་པ་བཏང་གི་རེད། འོ་ད་གཞུག་མ་མགོ་ལ་སྐྱག་པ་དེ་ལས་ཆེ་མ་རག་པའི་ཆེད་དུ་མངའ་རིས་པ་ཡོངས་རྫོགས་ནས་སྤེན་པ་ཚེ་རིང་ལ་འོས་ཤོག་མ་བླུགས་ཟེར་ནས་ཞུ་ཡིན་ད།